གི་དཔལ་འབྱོར་རྒྱ་ཆེའི་འདུ་འགོད་ཁོངས་སུ་ཟེར། དངུལ་པར་རྣམས་དེ་སྔོན་ཞོལ་པར་ཁང་དུ་གནང་ཡང་ཟེར། ལྷ་སྡོད་མན་ཇུའི་ཞི་དྲག་ལས་བྱེད་ཕུད་རྗེས། འཕྲོས་སྲོལ་དོ་དམ་རྨེ་རུ་སྟག་བླ་མ་བསྟན་འཛིན་ཆོས་གྲགས་དང་ཆིབས་ཆུ་དྲུང་པ་སྲས་ཚེ་བརྟན་དབང་འདུས་གཉིས་ནས་མེ་ཏོག་སྐྱེད་ཚལ་དུ་དངུལ་པར་དང་མེ་མདའ་བཟོ་སྐྲུན་གྱི་འཕྲོས་བཟོ་ཁང་ཚུགས་ཤིང་ཟེར། འདི་རྒྱ་མི་ཕུད་ཚར་དག་བྱུང་བ་རེད། ཕྱིན་བོད་ཀྱི་དངུལ་པར་དེ་ཞོལ་རྒྱག་གི་ཡོད་རེད། ཞོལ་བརྒྱབ་ནས་ད་ཁ་སང་སྐལ་བཟང་ཊམ་ཀ་དེ་ཅིག་ཟེར་དེ་ཚོ་དང་གསང་གསུམ་སྒོ་མོ་ཟེར་རྒྱག་ཡ་དེ་ཚོ་རེད། ཞོལ་རྒྱག་གི་ཡོད་རེད། དེ་ད་འདི་ནས་རྒྱ་མི་ཕུད་ཚར་ད་ག་ཨ་ནི་དངུལ་པར་དེ་རྒྱ་མི་ཨམ་བན་གྱི་སྡོད་ས་མེ་ཏོག་སྐྱེད་ཚལ་ཟེར་དེ་ནང་ནས་དངུལ་པར་གཞི་ནས་དངུལ་པར་ད་མེ་མདའ་བཟོ་ཡག་གི་བོད་ནང་མེ་མདའ་བཟོ་ཡག་དང་པོ་དེ་རེད། མེ་མདའ་བཟོ་ཡག་དང་པོ་དེ་ད་མི་གིས་བཟོས་པ་རེད། མེ་མདའ་ད་ཞེ་པོ་ཡག་པོ་ད་ཡོད་མ་རེད། ཡིན་ནའི་འདི་རབ་ཅིག་ཡོད་རེད། ད་ག་རེ་ཟེར་དགོས་རེད། འཕྲུལ་མདའ་འདྲ་པོ་རབ་ཅིག་ད་འདི་བཟོ་མཁན་དེ་ཁ་ཆེ་ཅིག་རེད། འདི་ག་རེ་ཟེར་དགོས་རེད། ཨིན་ཇི་ནེ་ར་ཟེར་དགོས་རེད་པས། ད་དང་པོའི་ཇུས་གཏོང་མཁན་རབ་དེ་ཁ་ཆེ་ཨིས་མ་ཟེར་མཁན་ཅིག་ཁ་ཆེ་ཅིག་ཡོད་མ་རེད། ཁོས་འདི་བྱས་ཨ་ནི་བོད་པའི་བཟོ་པ་དེ་བསྡུས་ནས་འདི་བཟོས་པ་རེད། མི་གེ་མེ་མདའི་གི་རོ་བཟོས་པ་རེད། རྐང་རབ་དེ་དངུལ་པར་བརྒྱབ་པ་རེད། མི་གཅིག་འཕྲོས་བཟོ་ཁང་ཟེར་གི་རེད། ད་དེ་བྱས་ནས་ད་འདི་རྒྱུན་རིང་པོ་བསྡད་ཡོད་མ་རེད། ད་ཡར་རྒྱས་ཡར་རྒྱས་འགྲོ་གི་ཡོད་རེད། འདིའི་སྐབས་ལ་དྲུང་པ་རྫ་ས་འདི་དང་དྲུང་པ་ཆིབས་བསྒྱུར་གནང་མཁན་དེ་རེད། ད་སྟག་བླ་མ་བསྟན་འཛིན་ཆོས་གྲགས་ཟེར་ནས་རྨེ་རུ་སྟག་བླ་མ་ཟེར་དབུ་དཀར་པོ་ཅིག་ཡོད་འདི་འོ་འདི་རེད། ཁོ་གཉིས་ཀྱིས་ཕྱག་ལས་གནང་རེད། ད་འདི་ནས་ཨ་ནི་ད་རྒྱ་ཆེ་རུ་ཕྱིན་ནས་ཨ་ནི་མི་གཅིག་དེ་མར་སྤོ་གནང་རེད། དེ་མེ་མདའ་དེ་ཅི་ལྟར་བཟོ་གི་ཡོད་རེད། དངུལ་དེ་བཏང་ཕྱིན་ཡོད་རེད། ད་འདི་ནས་དངུལ་ལེབ་ཅུ་དེ་གཏོང་ཐུབ་ཀྱི་ཡོད་མ་རེད། དངུལ་དང་པོའི་དངུལ་རྡོག་རྡོག་ཁོས་སྤྲོ་པོ་བཟོ་ཡ་དེ་བཟོ་ཐུབ་ཀྱི་ཡོད་མ་རེད། འདི་ནང་ལ་བཟོ་མ་ཐུབ་བྱས་ནས་འདི་དྭགས་པོ་ལྷ་གསོལ་ལ་མི་གེ་ཆུའི་ཐོག་ལ་ཨ་ནི་འཁོར་ལོ་བཙུགས་ནས་བཟོ་ཡ་ཅིག་བཟོས་ཤག་དྭགས་པོ་ལྷ་གསོལ་བཟོ་གི་ཡོད་རེད། དེ་ནས་1915འི་ལོ་ལ་དམག་སྤྱི་བཀའ་བློན་ཚ་རོང་པའི་འོག་ཏུ་ནོར་སྟོད་གསེར་ཊམ་ལས་ཁུངས་ཟེར་དེ་བཙུགས་པ་ན་ད་དེ་ཡར་བྲིས་པ་རེད། གསེར་ཊམ་ལས་ཁུངས་རེད། ད་ནོར་བུ་གླིང་གའི་ཐོད་དེ་རེད། གསེར་ཊམ་ལས་ཁུངས་བཟོས་ནས་ད་འདིའི་ནང་ལ་ཡང་དངུལ་པར་ཞེ་དྲག་བརྒྱབ་པ་རེད། རྐང་གསེར་གྱི་ཊམ་ཀ་རྒྱག་ཡ་དེ་རེད། གསེར་ཊམ་བོད་པའི་གསེར་གྱི་ཊམ་ཀ་ཐོན་ཡ་དེ་ལོ་ཁམས་འདི་རེད། 1900་འདི་རེད། ག་སོ་རེད། གསེར་ཊམ་འདི་རབ་བྱུང་15པའི་ལོ་45ནས་50ཐམ་པ་ཁུལ་དགོས་རེད། གསེར་ཊམ་འདི་45ནས། ལོ་45ནས་52བར་དུ་ཡིན་བསམ་གྱི། 51 51རེད། ད་འདི་བར་དུ་ཡོད་རེད། ལོ་45 46 47 48 49 50 51 ལོ་བདུན་གསེར་ཊམ་བརྒྱབ་པ་རེད་བོད་པས། འདི་མི་གེ་གསེར་ཊམ་ཟེར་དེ་བརྒྱབ་ནས་གསེར་ཊམ་དེ་ཆུའི་འཁོར་ལོ་རེད། ཆུའི་འཁོར་ལོ་བྱས་ནས་ཆུ་ཤུགས་ཀྱི་ཨ་ནི་འདི་རྒྱག་གི་ཡོད་རེད། གསེར་ཊམ་བརྒྱབ། འདིའི་སྒང་ལ་འདི་བྱས་པ་རེད། ཟངས་ཊམ་དང་དངུལ་ཊམ་འདི་ཚོ་བརྒྱབ། ཨ་ནི་ཐགས་འཐག་པ་རེད། མང་འདི་འཐག་པ་རེད། སྣམ་བུ་འཐག་པ་རེད། སྣམ་བུ་བོད་པའི་སྣམ་བུ་དེ་འཕྲུལ་འཁོར་གྱི་ཐོག་ནས་འཐག་ཡག་དེ་མི་གེ་བཟོས་པ་རེད། གསེར་ཊམ་ལ། ད་ཡང་འདི་ཡས་མ་གནས་པ་རེད། ལོ་ཁ་ཤས་ཕྱིན་ནས་ཡང་ད་ཡར་རྒྱས་རེད། ཡར་ཡར་འགྲོ་གི་ཡོད་རེད། སྡུག་འགྲོ་གི་ཡོད་མ་རེད། ད་ཡང་འདི་བྱས་ནས་ད་ཕི་ནས་ཚོ་རྒྱ་གར་ནས་འདི་འབྱོར་བ་རེད་པ། བྱང་ངོས་པ་འབྱོར་ནས་གློག་བཏོན་མཁན་དེ་འབྱོར་ཙང་རྡོ་སྡེ་ལ་གློག་ཁང་བཙུགས། ད་གློག་ཁང་ཁྲིད་ཀྱི་དེ་དངུལ་པར་ཡར་སྤོས་པ་རེད། ད་གློག་བྱས་ཙང་ཡར་ཕྱིན་པ་རེད། ད་གསེར་ཊམ་འདི་མཚམས་བཞག་པ་རེད། གསེར་ཊམ་འདི་ནས་སྐྱོན་ཡོད་མ་རེད། གསེར་ཊམ་ལོ་ལྔ་དྲུག་ཅིག་མ་གཏོགས་སྐྱོན་ཡོད་མ་རེད། གསེར་ཊམ་འདི་སྐྱོན་ནས་གསེར་ཊམ་ལ་རེ་རེ་ད་སྒོར་མོ་རེ་རེ་འཇིག་གི་ཡོད་རེད། གསེར་རྐྱང་རང་རེད། སྒོར་མོ་རེ་རེ་འཇིག་གི་དངུལ་སྲང་20ཐམ་པ་རེད། ང་ཚོའི་བོད་ཀྱི་གནས་པ་དེ་དངུལ་སྲང་20ཐམ་པ་བྱས་ནས་འདི་ནང་ནས་ད་གསེར་ཊམ་ཕོན་ཆེ་ཆུང་ག་ཚད་བསྐྱོན་པ་ཡིན་ན་ཁེ་བཟང་ཅིག་ཡོད་རེད་པ། དང་པོའི་མ་རྩ་གསེར་ཅིག་གཞུང་གི་གནམ་རྒན་ནས་གནང་ངས་མ་རྩ་ཅིག་ཡོད་རེད། ད་མ་རྩ་ཕུད་པའི་ཁེ་བཟང་འདི་500 500བྱས་པའི་སྒམ་55ཁེ་བཟང་ཕུད་པ་རེད། ད་འདི་ལོ་འདི་གའི་འདི་རིང་ལོ་ལྔ་ཡིན་ན་དྲུག་ཡིན་ན་ཅིག་འདི་བྱས་པ་ད་བོད་ལ་དཔག་པའི་ཞེ་དྲག་ཆེན་པོ་ཅིག་རེད། མ་གཏོགས་ཕྱིའི་རྒྱལ་ཁབ་ལ་དཔག་ན་ག་གེ་མ་རེད། ད་སྒམ་55། སྒམ་རེ་རེ་ནང་ལ་གསེར་སྲང་500 500ཡོད་རེད། འདི་འདྲས་ཅིག་གི་55ཅིག་ཨ་ནི་རྣམ་སྲས་རྒྱལ་མཛོད་ལ་ཁེ་བཟང་དེ་ཡར་བཅུག་ན་འདི་ཚ་རོང་གི་ཕྱག་ལས་གནང་མཁན་མཛད་རྗེས་ཆེ་ཤོས་ཅིག་འདི་རེད། གསེར་ཊམ་ཟེར་འདི་རེད། ད་གསེར་ཊམ་འདི་45ནས་51བར་དུ་གྲངས་ཀ་བྱས་པ་འདི་ཡོད་རེད། འདི་ནས་ཡོད་མ་རེད། རབ་བྱུང་15པའི་ལོ་50། ང་51་ནས་ཨ་ནི་གསེར་ཊམ་དེ་ཡོད་མ་རེད། ད་གསེར་ཊམ་དེ་བ་ཚད་དེ་འདི་རེད། ད་འདི་ནས་གསེར་ཊམ་དེ་ཡར་ཕྱིན་ནས་འདིར་ཕྱིན་པ་རེད། མདོ་སྡེར་ཕྱིན་ནས་གསེར་ཊམ་མེད་པ་བྱས་མདོ་སྡེ་དངུལ་པར་ཆགས་པ་རེད་ད། ཡང་གསེར་ཊམ་དེ་ཕར་ཅིག་བཞག་ཚར་རེད། ད་མདོ་སྡེ་དངུལ་པར་དེ་ཡག་པོ་བྱུང་བའི་སྒང་ལ་ད་རྒྱས་རུ་ཕྱིན། ཨ་ནི་གྲབས་ཆུང་གི་ལས་ཁུངས། ད་འདི་ཞེ་དྲག་རྒྱས་རུ་ཕྱིན་པ་རེད། ཨ་ནི་ཡིན་ན་མར་ལོག་ཡིན་ན་མར་འཐེན། ཨ་ནི་གྲབས་ཆུང་འཕྲོད་གསོ་ཁང་ཟེར་མཁན་གྱི་ད་རྒྱ་ཆེན་པོ་འདི། ད་འདི་ཚོ་མི་གཅིག་ནས་གསེར་ཊམ་ལ་སྤོ་དུས་ཡག་རུ་ཕྱིན་ནས་སྤོས་པ་རེད། ཁུངས་མ་འཁྱོལ་བར་སྤོས་པ་འདྲ་མ་རེད། ད་འདི་གསེར་ཊམ་འདི་ཡག་རུ་ཕྱིན་ནས་མདོ་སྡེ་སྤོས། མདོ་སྡེ་འདི་འདི་ལས་ཞེ་རུ་ཕྱིན་ནས་ཨ་ནི་གྲབས་ཆེ་སྤོས། གྲབས་ཆེ་ལ་སླེབས་དུས་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ད་བཟོ་གྲྭ་ཅིག་དང་ཕོན་ཆེན་པོ་ཞེ་དྲག་ཆགས། ལས་ཁུངས་རྒྱ་ཆེན་པོ། ད་གཡུལ་གྱི་ཡོ་བྱད་ཚང་མ་གྲབས་ཆེ་ལས་ཁུངས་ནས། ཨ་ནི་བར་ཚོ་ལ་གཅིག་ལ་གྲབས་ཆེ་ལས་ཁུངས་བཀའ་ཤག་ལས་སྦས་ཤུགས་ཆེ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 ་ཆགས་པ་རེད། གང་ཡིན་ཟེར་ན་དཔལ་འབྱོར་དེ་ཚང་མ་གྲབས་ཆེ་ལས་ཁུངས་ལག་པར་སླེབས་བསྡད་ཡོད་རེད། འབྲུ་ཅིག་དང་འབྲུའི་འབབ་དེ་ཚང་མ་འདི་ནང་ལ་ཡོད་རེད་དེ། ལ་སོགས་རེད། རྩིས་ཁང་ལས་ཁུངས་ནང་ལ་ཡོད་རེད་དེ། འབབ་མང་པོ་དེ་གྲབས་ཆེར་འགྲོ་དགོས་རེད། བྱས་ཙང་གྲབས་ཆེ་དེ་དམར་དམར་ལྡིང་ལྡིང་ཞིག་ཆགས་ཕྱིན་ནི། ཨ་ནི་མེ་མདའ་ཅིག་དང་གང་ག་གྲབས་ཆེ་ནས་ཉོ་གི་ཡོད་རེད། དམག་སྒར་ཁག་ལ་མེ་མདའ་ཅིག་དང་གཏོང་དགོས་བྱུང་ནས་གང་ག་གྲབས་ཆེ་ལས་ཁུངས་ནས་ཕྱིན། ཨ་ནི་མེ་མདའ་དེ་ཚོ་གང་ག་ལོག་ཨིན་ཇིའི་མེ་མདའ་དེ་གས་དེ་གང་ག་ལོག་ལ་ཨ་ནི་དེ་མ་འབོར་གཉིས་ཀྱི་ཨང་གྲངས་བཀོད་ཡ་དེ་འདི་ནས་བཟོས་པ་རེད། ད་ཨིན་ཇི་ཨང་ཀི་ཅིག་དེ་ཡོད་ཡོད་པ་ཡོད་རེད་དེ། བོད་ཡིག་གིས་བརྒྱབ་ཡོད་རེད། ད་མེ་མདའ་ཚང་མ་ཨ་ནི་བོད་ཡིག་བརྒྱབ་པ་རེད། བོད་ཡིག་ཨང་ཀི་བརྒྱབ་པ་རེད། མེ་སྒྱོགས་ནས་བཅས་པ་ཚང་མ་ལོག་ལ་བོད་ཡིག་ཨང་ཀི་བརྒྱབ་ནས། ད་གྲབས་ཆེ་ལས་ཁུངས་དེ་ཚུགས་དུས་ད་ཞེ་དྲག་རེད། ད་འདི་འདི་རེད། ཚ་རོང་དང་སྐུ་བཅར་དཀོན་འཕེལ་ལགས་ཀྱི་སྐབས་ལ་རེད། རིམ་པས་རིམ་པས་དྲག་རུ་ཕྱིན། ད་གྲབས་ཆེ་སླེབས་དུས་ད་ང་ཚོ་བོད་པའི་དཔལ་འབྱོར་གྱི་དཔེ་མཐོ་ཤོས་རུ་ཅིག་སླེབས་བསྡད་པ་རེད། བོད་གཞུང་གི་དམག་མིའི་ཤུགས་མཐོ་ཤོས་སླེབས་བསྡད་པ་རེད། དཔལ་འབྱོར་མཐོ་ཤོས་སླེབས་བསྡད་པ་རེད། ད་གྲབས་ཆེ་འདི་གང་མིན་ཚད་ཅིག་ཚུགས་པ་རེད། སྐུ་བཅར་དཀོན་འཕེལ་ལགས་དང་ཚ་རོང་བཅས་འདི་ཡོད་པའི་སྐབས་ལ། ད་འདི་འདི་རེད། གྲབས་ཆེ་ཚུགས་སྟངས་ཀྱི་བང་རིམ་འདི་ད་འདི་འདྲ་ཆགས་ཡོང་བ་རེད། ད་གསེར་ཊམ་ལ་བལ་གྱི་ཐགས་རིས་དང་ཅི་དང་མང་པོ་ཅིག་བཙུགས་པ་རེད་ཟེར། དེ་ནས་བྱང་ངོས་པ་རིག་འཛིན་རྡོ་རྗེ་མདོ་སྡེ་ཆུ་ཤུར་གྱི་ཀློག་འདོན་བྱས་ནས་དངུལ་པར་དེ་མདོ་སྡེར་སྤོས་པ་རེད། དེ་ནས་རིམ་བཞིན་ཡར་རྒྱས་གོང་འཕེལ་དུ་ཕྱིན་ཏེ་ལྕགས་ལུག་1931། 31གི་ལོ་རེད། 1931གི་ལོ་ལ་གྲབས་ཆེ་ཚུགས་པ་རེད་ད། གྲབས་ཆེ་གློག་འཕྲུལ་ལས་ཁུངས་ངོ་མཚར་མཐའ་ཀླས་རིག་འཕྲུལ་རྟེན་མཛོད་གསར་སྐྲུན་གནང་སྟེ་ཟེར། གློག་འཕྲུལ་ལ་བརྟེན་ནས་དངུལ་པར་དང་ཤོག་དངུལ་གང་ག་ད་གྲབས་ཆེ་རང་རྒྱག་ཐུབ་ཀྱི་ཡོད་རེད། མེ་མདའ་ཡང་གྲབས་ཆེ་རང་བཟོ་ཐུབ་ཀྱི་ཡོད་རེད། འདི་བ་གང་ག་བཟོ་གི་ཡོད་རེད་དེ། ཕྱི་རྒྱལ་གྱི་འདི་ནང་བཞིན་སྤུས་དག་པོ་རང་ཡོང་གི་མེད་པ་རེད། གང་ཡིན་ཟེར་ན་ཕྱི་རྒྱལ་གྱི་ཆེད་མངགས་ཨིན་ཇི་ནེ་རིང་དེ་ཚོ་སྐད་གཏོང་ན་ནི་ཚགས་སྲིད་ཅིག་དང་གཟིགས་པའི་སྒང་ལ་ཕྱི་རྒྱལ་ནས་ཡོད་པའི་མེ་མདའ་འདི་དང་། ད་མིས་ལྟ་དུས་གཅིག་པ་གཅིག་རྐྱང་ཡོད་རེད། ཧ་གོ་ཡ་རྩ་ནས་ཡོད་མ་རེད། བས་གཅིག་པ་ནང་བཞིན་བཟོས་ཡོད་རེད་དེ། ཁོ་གི་ནང་ལོགས་ཀྱི་བཅུད་རུ་ཅིག་འགྲིག་གི་མེད་པ་རེད་ཟེར་ནས་ཕ་གིར་ཕོག་དུས་སྐྱོན་ཅིག་ཡོད་རེད། པས་འདི་བྱེད་ཐུབ་ཀྱི་ཡོད་མ་རེད། ཁ་ཐུག་ལ་ཨི་ཁང་ཕུད་ཐུབ་ཀྱི་ཡོད་མ་རེད། ལྕགས་དང་ཤིང་ཅིག་དང་ཡིན་ནའི་ཁོ་ལེབ་ལ་བབས་ཀྱི་ཡོད་རེད། ང་ཚོ་བོད་པའི་འདི་མདེའུ་འདི་ལེབ་ལ་བབས་ཀྱི་ཡོད་རེད། འདི་སྐྱོན་ཅིག་ལྷག་ནས་རྗེས་མ་ཨ་ནི་ད་འདི་གནས་སྐབས་ཨ་ལས་འཐེན་པ་དགའ་ཟེར་བྱས་ནས་ད་འདི་འདྲས་ཅིག་སྐྱོན་ཅིག་ཕྱི་རྒྱལ་ནས་འདི་ཆེད་མངགས་འདི་ལྟ་མཁན་ཡོང་བ་རེད། ག་སོག་རེད། མེ་མདའ་འདི་ཕན་ཐོགས་དང་མ་ཐོགས་དང་ཅི་དང་། མདེའུ་ཞེ་པོ་ཅིག་བཟོས་པ་རེད། ཕོན་ཆེན་པོ། ཁམས་ཕྱོགས་ལ་དམག་སྦྱོང་བྱས་མདེའུ་ད་གས་ཕན་ཐོགས་ཀྱི་ཡོད་རེད། གང་ག་ལོ་མདེའུ་བན་བན་ལུག་ལུག་ཁོ་ར་བོད་རང་གིས་བཟོ་ཐུབ་ཀྱི་ཡོད་རེད། ད་འདིའི་སྐབས་དུ་འདི་ཞེ་དྲག་བྱས་ནས་བར་ལམ་ད་རྒྱ་མིས་ཟེར་གྱི་ཡོད་རེད། ད་བོད་པས་ཟེར་དུས་ཚེམ་བུའི་འཁོར་ལོ་རྒྱག་ཤེས་ཀྱི་མེད་པའི་སྐད་ཆ་རུ་བཤད་ཀྱི་ཡོད་རེད། རྒྱ་མིས་ང་ཚོས་ཚེམ་བུའི་འཁོར་ལོ་རྒྱག་སྟངས་བསླབ་པ་ཡིན། ཨ་ནི་སྐྱེས་པ་དང་ཅི་དང་པས་ཧ་ལམ་བོད་པའི་ཨམ་ཅོག་ལ་གོ་མ་མྱོང་བ་སོང་། རེ་ཌིའོ་ཟེར་རེད། བོད་པའི་ཨམ་ཅོག་ལ་གོ་མ་མྱོང་རེད། དོན་དག་རུ་བཤད་ཀྱི་ཡོད་རེད་དེ། ད་ཅཱལ་སི་བེལ་དང་། ཝི་ཨར་ཟེར་མཁན་འདི་ཚོས་གྲབས་ཆེ་གློག་འཕྲུལ་ལས་ཁུངས་ལ་པར་བརྒྱབ་པ་དེ་འདྲ་ཡོད་རེད། འདི་ཚོའི་ནང་ལ་དཔེ་ཕྱི་རྒྱལ་གྱི་བཟོ་གྲྭ་ནང་བཞིན་ཚུགས་བསྡད་ཡོད་རེད། དཔེ་ད་ག་ལ་གློག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། ད་རྒྱ་མི་ཧམ་པ་ཆེ་དྲགས་རུ་ཆེ་འདུག་བཤད་པ་མ་གཏོགས་ཅིག་གྲབས་ཆེ་ལས་ཁུངས་འདི་ཚུགས་དུས་དངོས་གནས་དྲང་གནས་ཡག་པོ་ཅིག་ཚུགས་བསྡད་ཡོད་རེད། དཔེ་ཅིག་ཤོག་དངུལ་རྒྱག་གི་ཡོད་རེད། དངུལ་པར་རྒྱག་གི་ཡོད་རེད། ཕྱོགས་གཅིག་ལ་མེ་མདའ་བཟོ་གི་ཡོད་རེད། ཕྱོགས་གཅིག་ལ་འདི་བྱེད་ཀྱི་ཡོད་རེད། འདིའི་ནང་ནས་དངུལ་པར་རྒྱག་ཡག་གི་འཁོར་ལོ་ཁ་ཤས་ཅིག་མ་གཏོགས་ཅིག་དངུལ་པར་རྒྱག་འཁོར་ལོ་དང་ད་ག་ནང་བཞིན་གྱི་འདི་འདྲའི་གི་ད་བཀོལ་སྤྱོད་བྱེད་འཁོར་ལོ་ཁ་ཤས་ཅིག་མ་གཏོགས་ཅིག་འཁོར་ལོ་འདི་ཚོ་ཨ་མ་འདི་ཚོ་གང་ག་བོད་པའི་བཟོ་པ་འདི་ཚོས་ད་ཨིན་ཇི་ནེ་རིང་ཅིག་བསླབ་ཡོད་མ་རེད་དེ། བོད་པའི་བཟོ་པ་འདི་ཚོས་དཔེ་འདི་བྱས་ནས་བཟོས་པ་ཡིན་ཟེར་མི་ཚ་རོང་ཀོང་འདི་ཚོས་གསུང་གི་ཡོད་པས། ང་ཚོ་འདི་མིང་ཅི་ལ་ཡོད་རེད། གླང་ཆེན་ལགས་ཟེར་འདི་འཁོར་ལོ་འདི་ཚོའི་མིང་ཅི་ལ་གླང་ཆེན་ལགས།